རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ཞང་ཞུང་སྒྲོལ་མ་ཡིན། དེ་རིང་ངས་ག་རེ་སྐོར་ལ་ཞུ་གི་ཡིན་ཟེར་ན། དཔེ་ཅན་32ལས་གཉིས་པ་དངོས་དཔེ་གི་སྐོར་ལ་ཞུ་གི་ཡིན། སྤྱིར་དངོས་དཔེ་ཟེར་ཡ་དེ་ག་འདྲ་སེ་འབྲི་དགོས་ཀྱི་ཡོད་མེད་དང་། ཆོས་དཔེ་དང་དངོས་དཔེ་གཉིས་ཀྱི་ཁྱད་པར། མཁས་པ་གོང་མ་གིས་བཞག་པའི་དཔེར་བརྗོད། ང་རང་གིས་བཞག་པའི་དཔེར་བརྗོད་བཅས་སྡེ་ཚན་བཞི་གི་སྒོ་ནས་ཞུ་གི་ཡིན། དངོས་དཔེ་ཟེར་དེ་ག་འདྲ་སེ་འབྲི་དགོས་ཀྱི་རེད་ཟེར་ན། སྤྱིར་བཏང་གི་ཁ་སང་གོང་ནས་ཀྱི་ཞུས་པ་ནང་བཞིན་ཅིག་གི་ང་ཚོ་དཔེ་ཅན་འབྲི་དུས་སྡེ་ཚན་བཞི་ཅིག་ཚང་དགོས་ཀྱི་ཡོད་པ། དེ་བཞི་དེའི་ནང་ནས་གསུམ་དངོས་སུ་བསྟན། གཅིག་ཤུགས་སུ་བཞག་ནས་འབྲི་དགོས་ཀྱི་ཡོད་རེད། ག་རེ་ག་རེ་དངོས་སུ་བསྟན་དགོས་ཀྱི་རེད་ཟེར་ན། དཔེ་དང་དཔེ་ཅན། མཚུངས་པ་གསལ་བྱེད་ཀྱི་སྒྲ་གསུམ་དེ་དངོས་སུ་ཚིག་ཟིན་ལ་གསལ་དགོས་ཀྱི་ཡོད་རེད། ཡིན་ན་ཡང་མཚུངས་ཆོས་དེ་ཤུགས་སུ་གཏོང་དགོས་ཀྱི་ཡོད་རེད། དེའི་ནང་ནས་གལ་ཆེ་ཤོས་གཅིག་ག་རེ་རེད་ཟེར་ན། ཕན་ཚུན་ཁྱད་གཞི་ཁྱད་ཆོས་གཉིས་ཡོད་པའི་ནང་ནས་ཁྱད་གཞི་དེ་ཕན་ཚུན་འདྲ་བོ་འདུག་ཟེར་བརྗོད་པ་ཡིན་ན། ཨ་ནི་དངོས་དཔེ་ཆགས་ཀྱི་ཡོད་རེད། ལགས་སོ། ད་ཆོས་དཔེ་དང་དངོས་དཔེ་གཉིས་ཀྱི་ཁྱད་པར་དེ་ཞུས་པ་ཡིན་ན། དངོས་དཔེ་ཟེར་དེ་ག་འདྲ་ཞིག་དགོས་ཀྱི་རེད་ཟེར་ན། དཔེར་ན་སྡོང་པོ་དང་མེ་ཏོག་དེ་ག་རེ་ཟེར་ན་ཁྱད་གཞི་རེད། ཁྱད་གཞི་གཉིས་འདུག་ཨ། ཁྱད་གཞི་གཉིས། ཁྱད་གཞི་ཐ་དད་པ་གཉིས། ཁྱད་གཞི་ཐ་དད་པ་དེ་ཁོ་རང་གཉིས་ཀྱི་སྒང་ནས་འདྲ་བོ་འདུག་ཨ་ནི་ཡོག་ལ་འཇམ་པོ་དང་དཀར་པོ་མཉེན་པོ་དེ་དག་དངོས་སུ་ཚིག་ཟིན་ལ་མ་བཤད་ནས་ང་ཚོ་ཤུགས་སུ་གོ་དགོས་ཀྱི་ཡོད་ན་དངོས་དཔེ། ཨ་ནི་ཁྱད་གཞི་དང་ཁྱད་ཆོས་གཉིས་འདྲ་བར་མ་བརྗོད་ནས་མཚུངས་ཆོས་དེ་གི་སྒང་ནས་འདྲ་བོ་འདུག་ཟེར་བརྗོད་ཀྱི་ཡོད་པ་ཡིན་ན། ག་རེ་ཟེར་ན་ཆོས་དཔེ་ཆགས་ཀྱི་ཡོད་རེད། ད་ང་ཚོ་དེ་ནང་ནས་ཧ་གོ་དགོས་ཡ་ཅིག་ག་རེ་ཧ་གོ་དགོས་རེད་ཟེར་ན། ཁྱད་གཞི་དང་ཁྱད་གཞི་རེད་དེ། ཡིན་ན་ཁྱད་གཞི་ཐ་དད་རེད། སྡོང་པོ་དང་མེ་ཏོག་ཐ་དད་རེད། རེད་བ། ཡིན་ན་ཡང་མཚུངས་ཆོས་དེ་དག་འཇམ་པོ་དང་དཀར་པོ་མཉེན་པོ་ཟེར་དེ་ཐུན་མོང་དུ་རེད། ཁ་སང་གོང་ལ་ཞུས་པ་ནང་བཞིན། ད་ལྟ་དེ་ལ་ངས་ཟུར་འདོན་བྱས་བཞག་པ་ཅིག་གི་དགུ་ཅིག་འདུག་ཨ། ཁྱད་ཆོས། ཆོས་བརྗོད་པའི་གི་ཚིག་དགུ་ཅིག་ཚིག་དགུ་དེ་བུ་མོ་གི་སྡོང་པོའི་སྒང་ལ་ཡོད་པ་རེད། མེ་ཏོག་པདྨའི་སྒང་ལ་ཡང་ཡོད་པ་རེད། ད་དེ་དགུ་དེ་ཚང་མ་ཚིག་ཟིན་ལ་དངོས་སུ་གསལ། ཚང་མ་ཚིག་ཟིན་ལ་བརྗོད་ཀྱི་ཡོད་ན་རེད། དེ་ནང་ནས་གཅིག་ཚིག་ཟིན་ལ་བརྗོད་ཀྱི་ཡོད་ན་རེད། ག་རེ་བརྗོད་པ་ཡིན་ན་ཆོས་དཔེ་ཆགས་ཀྱི་ཡོད་རེད། དེ་ཚང་མ་ཤུགས་སུ་གོ་ནས་ཁ་སྡོང་པོ་དང་མེ་ཏོག་གཉིས་འདྲ་བོ་འདུག་ཁྱད་གཞི་གཅིག་པོ་འདྲ་བོ་འདུག་ཟེར་ནས་མཚུངས་ཆོས་ཡོད་ཚད་ཤུགས་སུ་བསྟན་པ་ཡིན་ན་ནི་དངོས་དཔེ་ཟེར་ཏེ་ཆགས་ཀྱི་ཡོད་རེད། ལགས་སོ། དེ་ནས་སྡེ་ཚན་གཉིས་པ་དེ་ག་རེ། སྡེ་ཚན་གསུམ་པ་དེ་ག་རེ་ཟེར་ན། མཁས་པ་གོང་མ་བཞག་པའི་དཔེར་བརྗོད་ལ་ཅིག་གཟིགས་དོ། ད་སློབ་དཔོན་དབྱུག་པ་ཅན་གྱིས་དངོས་དཔེ་ལ་དཔེར་བརྗོད་ག་རེ་བཞག་ཡོད་རེད་ཞེས་པ་ན། རྩ་བ་དེ་གི་ནང་ལ་དཔེ་གཉིས་དང་དཔེ་ཅན་གཉིས་ཡོད་པ་རེད། ཚིག་རྐང་དང་པོ་ནང་གི་དཔེ་ཅན་དེ་ག་རེ་ཟེར་ན་བུ་མོ་གི་གདོང་རེད། དཔེ་ག་རེ་ཟེར་ན་མེ་ཏོག་པདྨ་ལ་བཞག་ཡོད་པ་རེད། ཚིག་རྐང་གཉིས་པ་དེ་ནང་གི་དཔེ་ཅན་ག་རེ་རེད་ཟེར་ན་མིག་རེད། དཔེ་ག་རེ་ལ་བཞག་ཡོད་ཟེར་ན་ཨུཏྤལ་སྔོན་པོ་ལ་བཞག་ཡོད་པ་རེད། ཡིན་ན་ཡང་ཨུཏྤལ་སྔོན་པོ་ནང་བཞིན་གྱི་ད་ག་རེ་བྱས་ནས་ཨུཏྤལ་སྔོན་པོ་ལ་འདྲ་བོ་ཡོད་མེད་དང་། ག་རེ་བྱས་ནས་མེ་ཏོག་པདྨ་ལ་འདྲ་བོ་ཡོད་མེད་དེ་ཤུགས་སུ་གོ། མཚུངས་ཆོས་རེད་དེ་ཤུགས་སུ་གོ་དགོས་ཀྱི་ཡོད་རེད། ཁྱོད་ཀྱི་གདོང་ནི་པདྨ་བཞིན། མིག་དག་ཨུཏྤལ་སྔོན་པོ་བཞིན། ད་མིག་དག་ལ་ཡང་དག་དེ་ག་རེ་ཟེར་ན་མིག་གཉིས་ཡོད་ཙང་དག་ལབ་པ་རེད། ཨུཏྤལ་སྔོན་པོ་ལ་ག་འདྲས་སེ་འདྲ་གི་ཡོད་རེད། མཚུངས་ཆོས་དེ་ག་འདྲས་སེ་གོ་དགོས་ཀྱི་ཡོད་རེད་ཟེར་བ། ད་ལྟའི་མེ་ཏོག་པདྨ་ལ་འདྲ་བོ་ཡོད་པ་མཚུངས་ཆོས་གོང་སུ་ངས་མང་པོ་བརྗོད་སོང་ང་། དེ་ནང་ནས་ད་གང་རུང་གཅིག་ལ་འདྲ་གི་ཡོད་རེད། ཨུཏྤལ་ལ་ག་འདྲས་སེ་འདྲ་གི་ཡོད་རེད་ཟེར་ན། མང་ཆེ་དེ་ཁ་མདོག་གི་ཆ་ནས་ཀྱི་འདྲ་གི་ཡོད་རུང་མེད་རུང་གཙོ་བོ་དེ་དབྱིབས་ཀྱི་ཐོག་ནས་འདྲ་བོ་འདུག་ཟེར་གི་རེད། དབྱིབས་དེ་མེ་ཏོག་ཨུཏྤལ་གྱི་འདབ་མ་དེ་དཀྱུས་རིང་པོ་ཡོད་ཙང་། དཀྱུས་ཟེར་ན་མིག་དེ་མིག་དཀྱུས། དེ་ནས་ཀྱི་དེ་ནས་དེ་བར་དུ་མིག་རིང་པོ་ཡོད་པ་ན་ནི་མིག་དཀྱུས། མིག་གི་དཀྱུས་རིང་པོ་འདུག་ཟེར་གི་ཡོད་རེད། དཔེར་ན་རྒྱ་གར་བུ་མོ་གི་མིག་ནང་བཞིན། ཡང་ན་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་སྤྱན་ནང་བཞིན། འོ་དེ། དེའི་རིགས་དབྱིབས་དེ་གི་ནང་བཞིན་དེ་ནི་མེ་ཏོག་ཨུཏྤལ་ལ་བཞག་དགོས། ད་ད་ལྟ་དཀྱུས་རིང་ཐུང་དེ་དེ་གི་ནང་ལ་བརྗོད་མེད་པ་བྱས། མཚུངས་ཆོས་དེ་ཤུགས་སུ་བསྟན་པ་སོང་ཙང་དངོས་དཔེ་རེད། ལགས་སོ། དེ་ནས་གོང་ས་ལྔ་པ་མཆོག་གིས་ག་རེ་གསུངས་ཡོད་རེད་ཟེར་ན། དབྱངས་ཅན་ལྷ་མོ་དབུ་སྐྲའི་ཟུར་ཕུད་འདི། སྤྲིན་བྲལ་འཆི་མེད་ལམ་དང་ཡང་དག་མཚུངས། ལང་ཚོ་རང་བཞིན་དར་བའི་ནུ་འབུར་ཟུང་། དབྱར་གྱི་ཆུ་འཛིན་གསར་བ་གཡོ་བ་བཞིན། ཁོང་གི་དེ་ནང་གི་དཔེ་དང་དཔེ་ཅན་དང་པོ་དེ་དབྱངས་ཅན་ལྷ་མོ་གི་དབུ་སྐྲ། དཔེ་དེ་ག་རེ་རེད་ཟེར་ན། ནམ་མཁའ་སྔོན་པོ། སྤྲིན་མེད་པའི་གི་ནམ་མཁའ་སྔོན་པོ། མཚུངས་པ་གསལ་བྱེད་ཀྱི་སྒྲ་དེ་མ་འོག་ཚ་45ས་མཚུངས་དེ་རེད། གཉིས་པ་དེ་གི་ནང་གི་དཔེ་ཅན་དེ་ག་རེ་རེད་ཟེར་ན། ལྷ་མོ་དབྱངས་ཅན་གྱི་ནུ་མ་གཉིས་དེ། དཔེ་ག་རེ་རེད་ཟེར་ན་དབྱར་ཁའི་གི་སྤྲིན་པ་དཀར་པོ། ལགས་སོ། ད་དབྱངས་ཅན་ལྷ་མོ་དབུ་སྐྲའི་ཟུར་ཕུད་འདི་ཟེར། ལྷ་མོ་དབྱངས་ཅན་མའི་གི་སྐྲ་ཡིན་པ་བྱས། སྤྲིན་བྲལ་འཆི་མེད་ལམ་དང་ཡང་དག་མཚུངས་ཟེར། སྤྲིན་བྲལ་ལབ་དུས་སྤྲིན་མེད་པའི་གི། འཆི་མེད་ལམ་ཟེར་ན་ནམ་མཁའ་གི་མངོན་བརྗོད་རེད། ནམ་མཁའི་གི་མིང་། མངོན་བརྗོད་ལབ་ན་མིང་། ནམ་མཁའི་གི་མིང་། ཡང་དག་མཚུངས་ཟེར་ཏེ་རྦད་དེ་ཁོ་རང་འདྲ་པོ་འདུག་ད་ ད་ན་སྤྲིན་པ་དང་ག་རེ་ཟེར་ནས་ནམ་མཁའ་དང་དབུ་སྐྲ་གཉིས་ག་འདྲས་སེ་འདྲ་བོ་འདུག་ཟེར་ཏེ་ཤུགས་སུ་གོ་བ་བྱས། ལང་ཚོ་རང་བཞིན་དར་བའི་ནོར་བུར་སོང་ཟེར་ཏེ་ད་ལྷ་མོ་དབྱངས་ཅན་མའི་ལང་ཚོ་དེ་ལང་ཚོ་ཟེར་ན་མཛེས་སྡུག་དེ། མཛེས་སྡུག་དེ་རང་བཞིན་གྱིས་དར་བསྡད་པ་ཡིན་པ་བྱས། མོ་གི་ནོར་བུར་སོང་ལབ་དུས་མོ་གི་ནུ་མ་གཉིས་དེ། ག་རེ་ལ་འདྲ་བོ་ཡོད་རེད་ལབ་ན་དབྱར་ཁའི་གི་ཆུ་འཛིན་གསར་བ། ཆུ་འཛིན་ལབ་ན་སྤྲིན་པ། སྤྲིན་པའི་གི་མངོན་བརྗོད་རེད། སྤྲིན་པ་ལ་ག་རེ་བྱས་ནས་ཆུ་འཛིན་ལབ་དགོས་རེད་ཟེར་ན་སྤྲིན་པའི་ནང་ལ་ཆུ་ཡོད་པ་སོང་ཙང་སྤྲིན་པའི་གི་ཆུ་ཉར་གི་ཡོད་པ་སོང་ཙང་ཆུ་ཟིམ་གི་ཡོད་པ་སོང་ཙང་ཆུ་འཛིན་ལབ་པ་རེད། ཆུ་འཛིན་གསར་པ་གཡོ་བ་བཞིན། སྤྲིན་པ་དཀར་པོ་དང་ནུ་མ་དཀར་པོ་གཉིས་འདྲ་བོ་འདུག་ཟེར། ད་ཁ་མདོག་གི་ཆ་ནས་འདྲ་གི་འདུག་ལབ་གི་ཡོད་ན་རེད། ཡང་ན་དབྱིབས་ཀྱི་ཆ་ནས་འདྲ་གི་འདུག་ལབ་གི་ཡོད་ན་རེད། ཡང་ན་གཙང་ལུགས་ཀྱི་ཆ་ནས་འདྲ་གི་འདུག་ལབ་གི་ཡོད་ན་རེད། ད་ག་རེ་དང་ག་རེ་མཚུངས་ཆོས་ག་རེ་ཡོད་པ་དེ་ཤུགས་སུ་བསྟན་པ་རེད། ལགས་སོ། ཨ་ནི་བོད་མཁས་པས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན་ལྷ་མོ་དབྱངས་ཅན་མ་དང་ཨ་ནི་དཔྱིད་ཀའི་གི་ཕུན་ཚོགས་གཉིས། ཁོང་གི་དཔེ་ཅན་དེ་ག་རེ་ཟེར་ན་ལྷ་མོ་དབྱངས་ཅན་མ་རེད། ཁོང་གིས་ལྷ་མོ་དབྱངས་ཅན་མ་གི་ཞལ་རས་དེ་ད་གཙོ་བོ་དེ། ཨ་ནི་དཔེ་དེ་ག་རེ་ལ་བཞག་ཡོད་རེད་ལབ་ན་དཔྱིད་ཀའི་དུས་ཚོད་ཀྱི་མཛེས་སྡུག་དང་ཡོན་ཏན་ཅིག་རོ་དེ་ལ་བཞག་པ་རེད། དེའི་སྒང་དེ་ག་རེ་ཟེར་ན་ལྷ་མོ་དབྱངས་ཅན་མ་ཆེ་བར་བརྗོད་པའི་གི་ཚིག་རེད། ལྷ་མོ་དབྱངས་ཅན་མའི་ཆེ་བར་བརྗོད་པའི་གི་ཚིག་དེ་ལྷ་མོ་དབྱངས་ཅན་མ་ཞལ་གྱི་དཀྱིལ་འཁོར་དེ། ཞལ་གྱི་དཀྱིལ་འཁོར་ཟེར་ན་གདོང་པ་ཐོད་པ་ནས་བཟུང་སྟེ་མ་ནེ་བར་དུ་གི་གདོང་དཀར་པོ་སྒོར་སྒོར་དེ་ལ་ཞལ་གྱི་དཀྱིལ་འཁོར་ལབ་གི་རེད། ཁོ་མོ་གི་ཞལ་གྱི་དཀྱིལ་འཁོར་དེ་ག་འདྲ་ཟེར་ན་འོ་མའི་གི་མཚོ་ནང་བཞིན་ཟེར་འདུག་ཟེར། ཆུ་གཏེར་ཟེར་ན་མཚོ་རེད། འོ་མའི་གི་མཚོ་དང་། འོ་མའི་གི་མཚོ་ནང་བཞིན་ལྷ་མོ་དབྱངས་ཅན་མའི་གི་གདོང་པ་དེ་དེ་འདྲ་ཞིག་འདུག་ཟེར་གི་ཡོད་རེད། དེ་ནས་ལྷ་མོ་དབྱངས་ཅན་མའི་གི་སྤྱན་ཟུང་ཟེར་ན་མིག་གཉིས་དེ་ག་རེ་རེད་ཟེར་ན། ཨུཏྤལ་མཐིང་ག། མཐིང་ག་ལབ་ན་སྔོན་པོ་རེད། རེད་བ། ཨུཏྤལ་སྔོན་པོ་གི་དཔལ་འཕྲོག་དེས། ཨུཏྤལ་སྔོན་པོ་ཅིག་དང་འདྲ་བོ་འདུག་ཨུཏྤལ་སྔོན་པོ་གི་ཡོན་ཏན་འཕྲོག་མཁན་འདྲ་བོ་ཅིག་དེ་འདྲའི་གི་འགུལ་སྐྱོད་རྒྱབ་སྟེ་བསྐྱོད་ལབ་ན་འགུལ་སྐྱོད་རྒྱབ་བསྡད་པ་དེ། དེ་འདྲའི་གཡོ་བསྡད་པའི་གི་སྨིན་མ་འཁྱོག་པོ་དེ། སྨིན་མ་འཁྱོག་པོ་ལབ་ན་སྨིན་མ། དཔྲལ་ཀོ་སྒང་ལ་ཡོད་པའི་ང་ཚོ་སྨིན་མ་ལབ་དགོས་ར། སྨིན་མ། སྨིན་མ་དེ་ག་འདྲས་ཞིག་འདུག་ན་བུང་བའི་གི་རྣམ་འཕྲུལ་ཏེ། སྨིན་མ་དེ་བུང་བ་ནང་བཞིན་འདུག་ཟེར། འོ་དེ་ལྟ་བུ་ཚང་བསྡད་པའི་གི་ལྷ་མོ་དབྱངས་ཅན་མ་ཁྱོད་ག་འདྲས་ཅིག་འདྲ་བོ་འདུག་ལབ་ན་དཔྱིད་ཀའི་ཡུལ་གྱི་ཕུན་ཚོགས་དང་འདྲ་བོ་འདུག་ད་དཔྱིད་ཀ་གི་སྐབས་སུ་ཡོན་ཏན་ག་རེ་འདུག་ད་ལྟ་དཔྱིད་ཀ་དང་ནམ་དུས་དུས་སུ་ཚང་མ་བོད་ཀྱི་ནམ་དུས་གཞིར་བཞག་བྱས་ནས་འཁྲིད་དགོས་ཀྱི་ཡོད་རེད། ཨ་ནི་ད་ནམ་ཟླ་དཔྱིད་ཀ་སྐབས་སུ་བོད་ཀྱི་ཕུན་ཚོགས། དཔྱིད་ཀ་གི་ཕུན་ཚོགས་དེ་ག་འདྲ་ཟེར། རྩྭ་དང་རྩི་ཤིང་ཚང་མ་ཡར་སྐྱེས་ཡོང་གི་ཡོད་པ་དང་། ནམ་ཟླ་དྲོད་སླེབས་ཡོང་གི་ཡོད་པ་དང་། འབུ་དང་བུང་བ་དང་བྱ་དང་བྱིའུ་གི་སྐད་སྙན་སྒྲོག་པའི་གི་དུས་ཚོད་ཡིན་པ་དང་། ཚང་མ་གསར་བ་བདེ་སྐྱིད་ཀྱི་ཕུན་སུམ་ཚོགས་པའི་དབྱར་ཁ་གི་དུས་ཚོད་དེ་དཔྱིད་ཀ་གིས་བསུ་ཡོང་གི་ཡོད་རེད་བ། ལྷ་མོ་དབྱངས་ཅན་མ་དེ་དེ་དང་འདྲ་པོ་འདུག་ཟེར་རེད། ད་མཚུངས་ཆོས་ག་རེ་ག་རེ་སྦས་ཡོད་པ་དེ་སོ་སོ་སོས་ལྟ་ཡ་བྱེད། དེ་ནས་བསེ་ཚང་བློ་བཟང་དཔལ་ལྡན་ཁོང་གི་མཁས་དབང་ཅིག་རེད། ཁོང་གི་དཔེ་ཅན་འདི་ག་རེ་ཟེར་ན། མཁས་དབང་དཔེ་ག་རེ་ཟེར་ན་དབྱར་ཁའི་གི་ཕུན་ཚོགས། མཚུངས་པ་གསལ་བྱེད་ཀྱི་སྒྲ་དེ་འདྲ་ཟེར་ཏེ་མཚུངས་ཆོས་ཤུགས་སུ་བསྟན་པ་བྱས། ད་ཁོང་གི་དངོས་པོའི་བེད་སྤྱོད་དེ་ག་རེ་རེད་ཟེར་ན། ཁྱོད་ཐུགས་འདམ་བཟང་བགྲོད་པའི་ལམ་གྱི་མདའ། ལྷ་ཡི་རྔ་ཆེན་ཇི་བཞིན་གང་གི་གསུང་། ཟིལ་དངར་སྦྲང་ཆར་དང་མཚུངས་ལེགས་བཤད་མཆོག་རྒྱན་མཛེས་མཁས་དབང་དབྱར་གྱི་ཕུན་ཚོགས་འདྲ། ལགས་སོ། ད་ཁོང་གིས་མཁས་པ་དེ་གི་ཐུགས་དེ་ག་འདྲ་ཟེར་ན། ཁྱོད་ཐུགས་ཟེར་ན་མཁས་པའི་གི་ཐུགས། འདམ་བཟང་བགྲོད་པའི་ལམ་གྱི་མདའ་ཟེར་དེ་སྐབས་སུ་ལ་ནམ་མཁའི་གི་མདའ་རེད། ནམ་མཁའི་གི་གྲོགས་རེད། མདའ་དེ་མཚུངས་པ་གསལ་བྱེད་སྒྲ་རེད། ནམ་མཁའི་གི་མདའ་བོ་རེད་ཤག་ད་ནམ་མཁའ་དེ་ག་རེ་ཟེར། འདམ་བཟང་ལབ་ན་བྱ། བགྲོད་པའི་ལམ། འདམ་བཟང་བྱ་བགྲོད་པའི་གི་ལམ། འདམ་བཟང་བགྲོད་པའི་གི་ལམ་ཟེར་ན་ནམ་མཁའ་ཡིན་པ་བྱས། དེ་ནས་ལྷ་ཡི་རྔ་ཆེན་ཟེར་དེ་འབྲུག་གི་སྐད་ཡིན་པ་བྱས། ཁོང་གི་གསུང་དེ་ག་འདྲ། མཁས་དབང་གི་གསུང་དེ་ག་འདྲ་ཟེར་ན་འབྲུག་སྐད་ནང་བཞིན་ཡོད་རེད། ཨ་ནི་མཁས་དབང་གི་ལེགས་བཤད་ཡག་པོ་དེ་ག་འདྲ་ཟེར་ན་ཟིལ་དངར་ཅན་གྱི་སྦྲང་རྩི་ནང་བཞིན། སྦྲང་ཆར་ནང་བཞིན་ཡོད་རེད། སྦྲང་ཆར་ཟེར་ན་ཆར་པ་ཡིན་པ་བྱས། ཆར་པ་གི་བབས་སྟངས་རིགས་མང་པོ་ཡོད་པའི་ནང་ནས་ཀྱི་སྦྲང་ཆར། ཆར་པ་དེ་རིགས་གཅིག་ལ་སྦྲང་ཆར་ལབ་གི་ཡོད་རེད། རྩྭ་དང་རྩི་ཤིང་སྐྱེ་བར་བྱེད་པའི་གི་ཆར་པ། ཆར་པ་ཆེ་མ་དྲགས་ཆུང་མ་དྲགས་དེ་གི་མིང་ལ་སྦྲང་ཆར་ལབ་གི་རེད། ཨ་ནི་ལེགས་བཤད་མཆོག་ཟེར། ལེགས་བཤད་ཡག་པོ་ཟེར། སྤྱིར་ལེགས་བཤད་ཟེར་དེ་ག་རེ་རེད་ཟེར་ན། ང་ཚོ་མི་གཅིག་གི་མི་ཚེ་འདས་མ་ད་གསུམ། འགྲོ་འདུག་སྤྱོད་གསུམ་ཚང་མ་ལ་ཕན་པར་བྱེད་པའི་གི་མཁས་པའི་གི་གསུང་གདམས་ངག་དེ་ལ་ལེགས་བཤད་ཟེར་གི་ཡོད་རེད། ད་མཁས་པའི་གི་དེ་འདྲའི་གསུང་བཞག་པའི་གི་ལེགས་བཤད་དེ་འདྲའི་སྦྱིན་མཁན་གི་མཁས་པའི་གི་དབང་པོ་དེ་ག་རེ་ལ་འདྲ་པོ་ཡོད་རེད་ཟེར་ན། དབྱར་ཁའི་གི་ཕུན་ཚོགས་དང་འདྲ་པོ་ཡོད་རེད་ཟེར། ད་ནམ་ཟླ་དབྱར་ཁ་སྐབས་སུ་བོད་ན་ཟེར་ན། ད་ནམ་ཟླ་དབྱར་ཁ་དེ་སྐྱིད་པོ་ཡོད་པ་སོང་ཙང་རེད་བ། རྩྭ་དང་རྩི་ཤིང་ཚང་མ་རྒྱས། ནམ་ཟླ་དབྱར་ཁ་དེ་ཧ་ཅང་གི་སྐྱིད་པོ་ཅིག་རེད། ད་དེ་གི་ཕུན་ཚོགས་དང་འདྲ་བོ་ཡོད་རེད་ཟེར། དེ་གི་ཕུན་ཚོགས། ཕུན་ཚོགས་ལབ་ན་དབྱར་ཁ་གི་ཡོན་ཏན། དབྱར་ཁ་གི་མཛེས་སྡུག་དབྱར་ཁ་གི་བདེ་སྐྱིད། འོ་དེ་ལ་གོ་གི་ཡོད་རེད། ལགས་སོ། ད་དེ་རྗེས་ལ་ང་རང་གི་དངོས་དཔེ་ལ་དཔེར་བརྗོད་ག་རེ་བཞག་ཡོད་རེད་ཟེར་ན། དཔེ་ཅན་དེ་རྒན་བློ་གྲོས་དཔག་བསམ་རིགས་འཕེལ་གྱི་རྩལ། དཔེ་དེ་འཇམ་པའི་དབྱངས་ཀྱི་བློ། ཨ་ནི་གོང་གི་ཚིག་རྐང་གསུམ་དེ་རྒན་བློ་གྲོས་དཔག་བསམ་ལ་མཆོད་པ་བརྗོད་པའི་གི་ཚིག་ག་རེ་ཡོད་རེད་ཟེར་ན། རིག་པའི་གནས་ཀུན་མ་ལུས་ཐུགས་སུ་མངའ། རིག་པའི་གནས་མཐའ་དག་གཅིག་ཀྱང་མ་ལུས་པ་ཁོང་གིས་མཁྱེན་གྱི་ཡོད་རེད། མཁྱེན་རྒྱ་ནམ་མཁའི་མཐའ་དང་རབ་མཚུངས་པས། ཁོང་གི་མཁྱེན་པའི་ཡོན་ཏན་དེ་ནམ་མཁའ་ནང་བཞིན་གྱི་རྒྱ་ཆེན་པོ་ཡོད་རེད། བཤེས་གཉེན་བློ་གྲོས་དཔག་བསམ་རིག་པའི་རྩལ། བཤེས་གཉེན་བློ་གྲོས་དཔག་བསམ་རིག་པའི་གི་རྩལ་དེ་ག་འདྲ་ཟེར་ན། འཇམ་དཔལ་གཞོན་ནུའི་བློ་དང་ཀུན་ནས་མཚུངས། མཚུངས་པ་གསལ་བྱེད་ཀྱི་སྒྲ་དེ། ད་སྤྱང་པོ་འདུག་བློ་རྣོ་པོ་འདུག་བློ་རྒྱ་ཆེན་པོ་འདུག་ཤེས་རབ་གསལ་པོ་རྣོ་པོ་ཟེར་དེ་ཚང་མ་ཤུགས་སུ་བསྟན་ཡོད་པ་རེད། དེ་ནས་དཔེ་བརྗོད་གཉིས་པ་དེ་ག་རེ་ཟེར་ན། རྔ་བོང་གི་སྐད་དང་ཤ་བ་སྐེ་རིང་གི་སྐད་དེ། རྔ་བོང་གི་སྐད་དེ་ག་རེ་ཟེར་ན་དཔེ་ཅན་རེད། ཤ་བ་སྐེ་རིང་གི་སྐད་དེ་དཔེ་མཚུངས་པ་གསལ་བྱེད་ཀྱི་སྒྲ་དེ་འདྲ་ཟེར་ཏེ། བྱེ་ཐང་བྱ་མོ་སུག་པས་གཅོད། སུག་པ་ལབ་ན་དུད་འགྲོ་གི་རྐང་ལག་བཞི་དེ་ལ་སུག་པ་ལབ་ཀྱི་རེད། ལུས་སྟོབས་ཆེ་ཡང་མགོ་བོ་ཆུང་། ཡན་ལག་ཕྲ་བའི་རྔ་བོང་གི། མཇིང་པ་ཟེར་ན་སྐེ། ཤ་སྤྲེལ་སྐེ་དང་འདྲ། ལགས་སོ། དེ་ནས་དཔེ་བརྗོད་གསུམ་པ་དེ་ག་རེ་ཟེར་ན། དཔེ་དེ་ག་རེ་རེད། དཔེ་ཅན་དེ་ག་རེ་ཟེར་ན། བོད་ཀྱི་གླུ་བ་ནོར་བུ་བསམ་འགྲུབ། དཔེ་ཅན་དེ་ཚེས་པ་15་གི་ཟླ་བ། མཚུངས་པ་གསལ་བྱེད་ཀྱི་སྒྲ་དེ་རྗེས་སུ་འགྲོ་ཟེར་ཏེ་མཚུངས་པ་གསལ་བྱེད་ཀྱི་སྒྲ། ཨ་ནི་གནའ་དེང་གཉིས་ཀྱི་དབྱངས་དྲུག་དང་ལྡན། གཞོན་སྐྱེས་རྣམས་ཀྱི་རྨོངས་པའི་ཡུལ། རྨོངས་པའི་ཡུལ་ལབ་དུས་སྐབས་སུ་ད་ལྟ་རྨོངས་པའི་ཡུལ་ཟེར་ན། ང་དེ་འདྲས་སུ་ཆགས་ན་ཅི་མ་རུང་། གཞས་སྐད་སྙན་པ་ལ། གླུ་སྐད་སྙན་པ་ལ། ཡག་ག་ལ་བསམ་ནས་གཞོན་སྐྱེས་དེ་ཚོ་གི་ཅིག་ཡིད་སྨོན་འཆོར་ས་ཅིག་རོ། འོ་དེ་ལབ་གི་ཡོད་རེད། དེ་ནས་གཞས་པ་ནོར་བཟང་ཞལ་གྱི་ཆེམ། ཞལ་གྱི་ཆེམ་ལབ་ན་གདོང་པ། 15འི་ཟླ་བའི་རྗེས་སུ་འགྲོ། ད་གླུ་བ་ནོར་བུ་བསམ་འགྲུབ་ཀྱི་ཞལ་རས་དཀར་པོ་སྒོར་སྒོར་འོད་ཡོད་པ། ཨ་ནི་ཟླ་བ་དཀར་པོ་སྒོར་སྒོར་འོད་ཡོད་པ། འོ་དེ་ཚང་མ་ཤུགས་སུ་གོ་གི་ཡོད་རེད། ལགས་སོ། ད་དེ་རིང་ངས་དངོས་དཔེ་དེ་སྡེ་ཚན་བཞི་གི་སྒང་ནས་བཤད་ཟིན་པ་ཡིན། ཨ་ནི་སྙན་ངག་བྲི་དུས་སྐབས་སུ་དཔེ་དང་དཔེ་ཅན་གཉིས་ཐུན་མོང་དུ་ཡོད་པའི་མཚུངས་ཆོས་དེ་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད། དཔེ་ཅན་32དེ། དང་པོ་ཆོས་དཔེ་དང་གཉིས་པ་དངོས་དཔེ་གང་གི་ནང་ལ་འདུ་བསྡད་པ་ཅིག་རེད། ཡིན་ན་བརྗོད་ཐབས་ཀྱི་ཆ་ནས་ཨ་ནི་ཁྱད་པར། བརྗོད་ཐབས་ཀྱི་སྒོ་ནས་ཀྱི་ཁྱད་པར་32དབྱེ་ཡོད་རེད། གཞན་དག་དེ་དག་ད་ལས་སླ་པོ་སླ་པོ་ཆགས་ཀྱི་ཡོད་རེད། ལགས་སོ། ཨ་ནི་ཚང་མ་ལ་ཕན་པའི་གི་རེ་བ་ཡོད། དེ་རིང་གི་བཤད་མཚམས་འདི་ག་རང་ཡིན།